ཨོ་ད་ཐོག་མར་གྱི་ཆ་ལ་གཞན་ཕན་བཤད་སྒྲུབ་གླིང་ཟེར་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ནི། རྒྱུན་རིང་པོ་ཅིག་རྗེས་ལ་ནི་ད་བརྙན་ཐུང་སྤེལ་གྱི་ནི་གོ་སྐབས་དེ་བཟང་པོ་དེ་རག་སོང་། དེ་ནས་འདི་ཡི་ནི་ཕུལ་ཡ་མ་རག་གི་རྒྱུ་མཚན་མང་པོ་ཅིག་ཨ་ནི་ཐུག་སོང་། དེ་ནས་མང་ཅིག་ད་ཨ་ནི་ཁ་ཅིག་གིས་དེ་ལབ་ཡ་ལ་དེ་ནས་ང་ལ་དེ་ལབ་སོང་། ནི་ཁྱོད་རང་གིས་ད་བརྙན་ཐུང་འདི་ག་རེ་ནི་སྒོ་རྒྱབ་ག་རེ་བྱས་ནས་སྒོ་རྒྱབ་རེད་ལབ་ཡ་དང་། དེ་ནས་ང་རང་གི་ནམ་རྒྱུན་གྱི་ང་རང་ལ་ཉེ་འགྲམ་ཡོད་མཁན་ང་རང་སབ་སི་ཀ་རབ་ལབ་ན་མི་འདུག་རེད། སབ་སི་ཀ་རབ་ལབ་དགོས་རེད། ཨོ་དེ་མང་པོ་ཅིག་གིས་དེ་ནས་ལབ་སོང་། ད་དེ་འདྲའི་གི་ཡང་མི་དེ་འདྲའི་གི་ཁ་པར་རྒྱབ་སྐྱོར་འདྲ་བོ་རོ་ཡིན་ན་ད་དེ་འདྲ་དེ་འདྲའི་ཕལ་ཆེར་དེ་འདྲའི་མང་ཅིག་གི་དེ་འདྲའི་དྲན་ཡིན་ས་རེད། ད་འདི་ང་རང་རང་གི་ཡིན་པ་སོང་ཙང་ད་དམིགས་བསལ་གྱི་ངས་འདི་མིའི་ཐོག་ལ་དེ་འདྲའི་ག་དུས་ཡིན་ན་ཅིག་བཤད་ན་ཡང་མི་ལ་ཕན་ཡ་རྐྱང་བཤད་ཀྱི་མ་གཏོགས་མི་གནོད་ཡ་རྩ་བ་ཉིད་ནས་བཤད་ཀྱི་མེད་རོ། དེ་ནས་དགག་པ་རྒྱག་མཁན་ཡང་སླེབས་མ་སོང་རོ། རྒྱབ་སྐྱོར་བྱེད་མཁན་མ་གཏོགས་དགག་པ་རྒྱག་མཁན་སུ་གཅིག་ཡང་སླེབས་མ་སོང་ཞུ་ཡ་ཡིན། ཁ་ཅིག་ལ་དེ་དོགས་པ་དེ་ཡོད་རེད། མང་ཅིག་གིས་ད་ག་རེ་ཡིན་ན་དེ་ཡིན་རོ། ད་རྡོག་རྡོག་ག་རེ་བྱེད་སོང་ལབ་ན་སོ་སོ་ག་ནས་ཡང་ད་ལས་ཀ་དང་མང་པོ་ཅིག་དེ་ནས་དེ་ནས་ཅིག་བྱས་སོང་། དེ་ནས་ཕྱི་ལོགས་འགྲོ་དགོས་ཡ་དང་མང་པོ་ཅིག་དེ་ནས་ཡར་དེ་ནས་དེ་ནས་ཕྱིན་དེ་ནས་དེ་དཀྱིལ་མ་དེར་དེ་ནས་ང་རང་ལ་ཡང་ཏོག་ཙམ་སྒེར་གྱི་ལས་ཀ་ཅིག་ཡོད་དེ་ཕྱིན་ནས་དེ་ནས་ཡུན་རིང་པོ་ཅིག་དེ་ནས་ཕྱིན་ནས་ནི་བོད་ཡ་རག་མ་སོང་། ད་ངེད་ཀྱི་ཡ་ནི་དམིགས་བསལ་གྱི་ད་ལྟ་དེ་གཞན་ཕན་བཤད་སྒྲུབ་གླིང་ལབ་ཡ་རེད། ད་ལྟ་དེ་ཅེ་ནལ་འདིའི་ནང་ལོགས་ལ། ད་མཚམས་མཚམས་ལ་ངས་བསླབ་པ་སློབ་གཉེར་དང་འབྲེལ་བ་ཡོད་སྐྱོ་དང་དེ་དམིགས་བསལ་གྱི་ད་ང་རང་ཚོ་གཙོ་བོ་གཙོ་བོ་ནི་ང་རང་ཚོ་ད་ཕར་ཚུར་ལ་ཚུར་སོན་ནས་རོགས་པ་བྱེད་ཡ་དང་ད་དེའི་ཐོག་ལ་ངས་མང་ཆེ་གི་ཤུགས་ཆེ་ཤོས་དེ་དེ་ཐོག་ལ་ངའི་བི་ཌིའོ་དེ་རེད། ད་སོ་སོ་གི་དོན་དང་པོ་ཆ་ལ་སོ་སོ་བསླབ་པ་སློབ་གཉེར་ཅིག་བྱས་ཡོད་པ་སོང་ཙང་བྱེད་ཀྱི་ཡོད་པ་སོང་ཙང་། བསླབ་པ་སློབ་གཉེར་དང་འབྲེལ་བ་ཡོད་སྐྱོ་གི་ཡ་ནི་མི་ལ་ཡང་ཚིག་གཅིག་གཉིས་བཤད་པ་ཡིན་ན་དེ་ནས་ཡང་ཅིག་མི་ལ་ཡང་ན་ཅིག་ཕན་གྱི་མེད་ན་དེ་ནི་ང་རང་གི་དེ་ཡིན་ནས་ཅིག་ཨ་ནི་གཙོ་བོ་དེ་འདྲ་ཅིག་ཀུན་སློང་ཅིག་བསྡད་པ་སོང་ཙང་དེ་ཅི་ནས་ངས་ཅིག་ནི་སྤྱིར་བཏང་ལ་ངས་ཅིག་ཨ་ནི་དེ་ཐོག་ཅིག་བཤད་ཀྱི་ཡོད་ར། དཔེར་ན། ང་རང་ཚོ་གི་ད་ཚིག་དེ་འདྲའི་བཟང་པོ་དེ་འདྲའི་མང་པོ་ཡོད་ར། ཁྱབ་སྤེལ་དང་འདྲའི་ཆོས་དང་སེམས་པ་བཟང་ན་ས་དང་ལམ་ཡང་སེམས་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དང་རག་ལས་པའི་སོང་ནང་བཞིན་གྱི། ད་ང་རང་ཚོ་གི་ནི་ཕྱག་དཔེ་ནང་ལ་ཡིན་ན་ཡང་ང་རང་ཚོ་གི་གཙོ་བོ་གཙོ་བོ་ག་དུས་ཡིན་ན་ཡང་ནི་སེམས་པ་བཟང་པོ་བྱེད་དགོས་ཡ་དེ་དང་། ཨ་ནི་སེམས་པ་བཟང་པོ་བྱེད་ཡོད་པ་ཡིན་ན་ག་དུས་ཡིན་ན་ཡང་ག་བ་ཕྱི་དངོས་པོ་ག་འདྲ་ཞིག་ལྟ་བ་ན་ག་རེ་ཡིན་ན་ཡག་པོ་མཐོང་ཡ་དང་ག་རེ་ཡིན་ན་དཔེ་སེམས་ལ་ནི་བདེ་བོ་ཤར་ཡ་དང་། དེ་འདྲ་འབྱུང་བ་རེད། སེམས་པ་བཟང་པོ་མེད་པ་ན་ག་རེ་ཡིན་ན་ནམ་སོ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 ་ལ་རྣམ་རྟོག་ལངས་ཡ་འགྲོ་ཞིག་འདི་གིས་ང་ལ་ཅིག་ལབ་ཀྱི་མེད་ན་དེ་ང་ཅིག་ལབ་ཀྱི་མེད་ན་དེ་ང་ཅིག་ལབ་ཀྱི་མེད་ན་དེ་འདྲའི་རྣམ་རྟོག་སླེབས་ཀྱི་ཡོད་རེད་ད། དེ་སྐབས་དེ་ང་ཚོ་ག་རེ་ཆགས་བསྡད་རེད། སེམས་པ་དེ་ཏོག་ཙམ་ང་རང་ལ་འཁྲུག་བསྡད་རེད་ཏོག་ཙམ། ཕྱག་དཔེ་ནང་ང་རང་ཚོ་བསམ་བློ་ཅིག་བཏང་འོང་དུས། དེ་ཧ་གོ་གི་འདུག་སོང་ཙང་ད་དེ་འདྲའི་དེ་འདྲའི་གི་ང་ཚོ་གི་ཏོག་ཙམ་འབྲེལ་བ་ཡོད་སྐྱོ་གི་ད་དེའི་ཐོག་ལ་ང་ཏོག་ཙམ་ཏོག་ཙམ་ཡིན་ནའི་མི་འདུག་ལ་ཆུང་ཆུང་ཞིག་ཞུ་གི་ཡོད་རེད། ད་ལོ་བསླབ་པ་སློབ་གཉེར་ཏོག་ཙམ་བྱས་ཡོད་པ་སོང་ཙང་ཕར་ཚུར་ལ་ཅིག་ཕན་ན་དེ་ནི། འོ་ད་དེ་འདྲ་བྱས་ནས་ཏོག་ཙམ་ཏོག་ཙམ་ཅིག་ཞུ་གི་ཡོད་རེད། དེ་ཡིན་ན་ཡང་ད་མཚམས་མཚམས་ཏོག་ཙམ་ངས་འདི་ཐོག་ལ་ཡང་ནས་ཕར་ཚུར་ལ་ཡང་མི་ལ་ཡང་མི་ཅིག་ཕན་པ་སྒྲུབ་ཡ་གི་ངས་ད་ངས་ཅིག་དེ་ཐོག་ལ་ངས་ཡང་འབད་བརྩོན་བྱེད་ཀྱི་ཡོད་རེད། ད་ང་རང་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན་མི་དེ་གཙོ་བོ་གཙོ་ད་ངས་ཅིག་ད་ནས་ཕན་པ་སྒྲུབ་ཡ་གི་ཐོག་ནས་ད་གཙོ་བོ་དེའི་ཐོག་ནས་ངས་ཅེ་ནལ་དེ་ནས་ཕྱི་གོ་ཡི་གནད་འགག་གཙོ་བོ་དེ་དེ་རེད། འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་རོ། དེ་མང་ཆེ་གིས་ད་ནི་ཅིག་ད་དེ་འདྲ་ལབ་སོང་། ད་ནི་རྒྱུན་རིང་པོ་ཨ་ནི་མ་ཕྱིན་མང་ཆེ་གི་མི་ཁ་ཤས་ཀྱིས་དེ་འདྲ་ཁ་པར་རོ་རྒྱག་ཡིན་ན་དེ་འདྲ་དེ་འདྲ་རྩ་བ་ཉིད་ནས་མེད་ཞུ་ཡིན། ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་སླེབས་སོང་མ་གཏོགས་ཁ་པར་རྒྱག་མཁན་སླེབས་མ་སོང་ཞུ་ཡིན་རོ། ཁ་པར་རྒྱག་ཡ་ལ་ང་རང་གིས་དེ་འདྲ་གི་མི་ལ་རྐང་བཙུགས་ནས་སེམས་ནག་པོ་བཟོས་ནས་དེ་འདྲ་དེ་ནས་རྩ་བ་ཉིད་ནས་བྱེད་དགོས་ཡ་མེད། བྱེད་དགོས་ཡ་དགོས་པ་རྒྱུ་མཚན་གཅིག་ཡང་མི་འདུག་ར། ག་ཉན་གཅིག་ནི་སུ་ལ་ག་ཉན་གཅིག་ནི་སོ་སོའི་ངོས་ནས་ཕར་ལ་ཅིག་ཕན་ཐུབ་ན། ང་མི་གཅིག་གིས་ཡ་ནི་མི་བརྒྱ་སྟོང་ལ་ཕན་ཐུབ་ཀྱི་མ་རེད། དྲང་པོ་བཤད་ཀྱི་རེད་ར། ནི་མི་གཅིག་ལ་ཕན་སྲིད་ཀྱི་རེད་བ། ངས་སྐད་ཆ་གཅིག་བཤད་པ་གང་དུ་ཁ་ཅིག་ཕན་ཏན་ཏན་ཕན་གྱི་རེད་ད། ད་སོ་སོ་ལ་ནམ་རྒྱུན་གྱི་དངོས་གནས་དྲང་གནས་དེ་དད་པ་བྱེད་མཁན་ཡིད་ཆེས་བྱེད་མཁན་དེ་འདྲའི་མི་གཅིག་ལ་དངོས་གནས་དྲང་གནས་ཁོ་ངས་བཤད་ཡ་དེ་ཏན་ཏན་ཕན་གྱི་རེད་དྲན་གྱི་འདུག་སོང་ཙང་ངས་དེ་བྱས་ནས་ཏོག་ཙམ་ནས་ཡང་ཏོག་ཙམ་ཡང་ཅིག་བྱེད་ཀྱི་ཡོད་རེད། ང་རང་ལ་ཡང་འདི་མི་སྲིད་ཀྱི་དེ་ནས་ཕོ་ལོ་ཝར་རག་ཡ་དང་དེ་འདྲའི་དེ་ཅིག་ཅིག་བྱེད་ཡ་དང་དེ་འདྲའི་རྩ་བ་ཉིད་ནས་མེད། ཡིན་ན་ཡང་མི་དེ་ཚོ་གིས་ངའི་སྐད་ཆ་དེ་བདེན་པ་མཐོང་གི་ཡོད་ས་རེད། བཟང་པོ་མཐོང་གི་ཡོད་ས་རེད། ཨ་ནི་རྒྱབ་སྐྱོར་མང་རུ་མང་རུ་འགྲོ་གི་འདུག་མ་གཏོགས་ཉུང་རུ་འགྲོ་གི་མི་འདུག་ར། དེ་དངོས་གནས་དྲང་གནས་ཁྱེད་རང་ཚོ་ལ་བཀའ་དྲིན་ཆེ་ཞུ་ཡིན། ཕྱོགས་ག་བ་ག་ས་ནས་འདུག་དྲང་པོ་བཤད་པ་ནི་ར། དེ་ངས་ཁྱེད་རང་ལ་ཡིན་ན་དངོས་གནས་ང་དངོས་སུ་ཁྱེད་རང་ཚོ་མདུན་ལ་ནི་མདུན་ལ་མཇལ་ནས་ང་ནི་ཅིག་དེ་ནས་ཐུགས་རྗེ་ཆེ་དང་དེ་ནས་ང་ལབ་ཐུབ་ཀྱི་མི་འདུག་ངས་བི་ཌིའོ་བརྒྱུད་ནས་ད་ངས་ཁྱེད་རང་ཚོ་ལ་དངོས་གནས་ག་ཚོད་ངེས་ངེས་ཅིག་ཨ་ནི་དེ་ནས་ཁྱེད་རང་ཚོ་ག་བ་ཅིག་ལ་བཞུགས་དགོས་པ་ཡིན་ན་ར། ས་ཆ་ག་བ་ཅིག་ནས་ག་བ་ལ་ཁྱེད་རང་ཚོ་གི་ནི་དུས་རྒྱུན་གྱི་ཨ་ནི་ཕྱག་ལས་དང་བསླབ་པ་སློབ་གཉེར་བྱེད་མཁན་ཡིན་ན་ག་རེ་ཡིན་ན་ཁྱེད་རང་ཆ་ཚང་ལ་དངོས་གནས་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་གི་ངའི་ངོས་ནས་སྨོན་ལམ་བཙུགས་པ་ཡིན་རོ། སོང་ཙང་ད་གཅིག་དེ་རེད་བ། མཚམས་དེ་ནི་དེ་འདྲ་ཅིག་ལ་བཞག་འོང་། རྗེས་མ་དེ་དང་འདི་འདྲ་བའི་ཡང་མང་པོ་ཅིག་ནི་རྣམ་པ་ཚོ་ལ་ནི་མུ་མཐུད་ནས་ཕུལ་ཆོག་གི་རེད་རོ། འདི་ནང་ལ་ཡང་ཆད་པ་དང་ལྷག་པ་དེ་འདྲ་བྱུང་བ་ཡོད་པ་ན་ཆ་ཚང་ལ་ནི་དགོངས་དག་ཞུ་ཡིན། དེ་འདྲ་ཅིག་མ་གཏོགས་དེ་རིང་ཞུ་ཡ་མི་འདུག་རྗེས་མ་བི་ཌིའོ་དེ་ནང་ལ་ཡང་འགོད་བྱེད་དགོས། ཚང་བཀྲ་ཤིས་བདེ་ལེགས།